ཡ་ད་འདི་ནི་མ་ཚིག་ཁ་ཤས་ཅིག་བཤད་པ་ཡིན་ན། ལྔ་པ། བསྡུས་ཤིང་ཅིག་ཅར་དུ་སྤྱོད་པ། ཀུ་ས་ལའི་ཚོགས་གསོག་ནས་ད་ཚོགས་བསགས་པ་ལ་ཡང་། ཀུ་ས་ལའི་ཚོགས་ཟེར་ཡང་དེ་འདྲ་ཚོགས་བསགས་ཀྱི་ཡན་ལག་ཅིག་རེད་ཤག་དེ་ལྔ་པ་དེ། ད་ཅི་ང་ཚོ་ཡིག་དེ་ག་རེ་ཟེར་དགོས་རེད། མཎྜལ་ཕུལ་སྟངས་དེ་གའི་དེ་ཆ་ཚང་ཚོགས་བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་དེ་རྒྱུ་གཙོ་བོ་གཅིག་དེ་རེད་བ། ད་ཡང་ཀུ་ས་ལའི་ཚོགས་དེ་འདྲ་གཅིག་བསགས་ཡས་ཅིག་ཡོད། འདི་ག་རེ་རེད་ཟེར་ན་བསྡུས་ཤིང་ཅིག་ཅར་དུ་སྤྱོད་པ་ཀུ་ས་ལའི་ཚོགས། ཀུ་ས་ལའི་ཚོགས་ཟེར་མཁན་དེ་དཔེ་མ་སྲིད་པའི་ནུས་པ་ཆེན་པོ། ཤུགས་ཆེན་པོ། རང་དོན་སྤུ་ཙམ་མེད་པ། གཞན་དོན་འབའ་ཞིག་པ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་འགྲོ་བའི་གི་མྱུར་ལམ་གཅིག་རེད། སངས་རྒྱས་ས་ལ་འགྲོ་ལ་མྱུར་དུ་ཡར་སངས་རྒྱས་གོ་འཕང་ཐོབ་པའི་གི་ཐབས་ཤེས་གཅིག་རེད། བསྡུས་ཤིང་ཅིག་ཅར་དུ་བཅོམ་འགྲོ་གི་རེད། བསྡུས་ཤིང་ཅིག་ཅར་དུ་བཅོམ་འགྲོ་གི་རེད། བསྡུས་ཤིང་ག་གི་རེད། ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད། ལྷ་ཡི་བུའི་བདུད་སོགས་ཚང་མ་འདིའི་ནང་ལ་ཡོད་དེ། དེ་དང་འབྲེལ་བ་ཡོད་དེ་འགའ་ཅིག་རེད་མ་གཏོགས་བདུད་སུ་ཕྱི་ལོགས་ལ་ཅིག་ཐུག་ཡོད་མ་རེད། བདུད་ངོ་མ་དེ་ད་ག་རང་རེད། དང་པོ་ལྟར་ང་ཚོ་གཟུགས་པོ་ཅིག་སྐྱེ་གི་འདུག་ཕུང་པོ་ལྔ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ཟེར་ལྔ་མི་འདུག་བས། འོ་འདི་ཡོད་ཕྱིན་ཆད་འདི་བདུད་ཅིག་རེད། འདིའི་རྐྱེན་བྱས་ནས་སྡུག་བསྔལ་ཐམས་ཅད་འབྱུང་སའི་གཞི་རྟེན་དེ་ཕུང་པོ་དེ་རེད། ཕུང་པོ་དེ་ཡོད་ཚར་དུས་གང་ལ་སྡུག་བསྔལ་ཡོད་ཐག་ཆོད་ད། སྡུག་བསྔལ་མེད་པ་མི་སྲིད་པ་ད། འོ་དེང་སང་ད་བསམ་བཏང་ན་ཕུང་པོའི་བདུད་དེ་རྩ་མེད་དུ་བཏང་དགོས་ཀྱི་འདུག་བ། དེ་ལ་ཆགས་ཞེན་སྤང་དགོས་ཀྱི་རེད་དེ། དེ་ནི་འདིའི་ནང་ལ་ཡོད་དེ་འགའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་84000་ཡོད་རེད། ཉོན་མོངས་པའི་བདུད་རེད་དེ། དེའི་ནང་ནས་དུག་གསུམ་དེ་ཚོ་གཙོ་བོ་དེ་རེད་དེ། འོ་དེ་ཚོ་བདུད་གཅིག་རེད། དེ་ནི་ག་རེ། ཤི། ཐ་མ་དེ་ང་ཚོ་ཤི་འགྲོ། སྐྱེ་བའི་ཐ་མ་འཆི། ཤི་བ་དེ་ཡང་བདུད་གཅིག་རེད། སངས་རྒྱས་བཅོམ། ག་རེ་ཟེར་རེད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་ལས་འཁྲུངས་སྐུ་ལ་འདས་གྲོངས་མེད་ཟེར་གྱི་འདུག་བ། སངས་རྒྱས་བཅོམ་གུ་རུ་རིན་པོ་ཆེ་ཅིག་ག་རེ་ཟེར་རེད། སྐུ་མྱ་ངན་ལས་འདས་ཡོད་མ་རེད། སུ་འཁྲུངས་ཡས་ཡོད་མ་རེད་གསུངས་ཏེ་སྐྱེ་འཆི་གཉིས་ལས་འདས་པར་གདའ། དོན་དག་ག་རེ་ཟེར་གྱི་འདུག་ཟེར་དུས་གང་ལ་ཤོ་སྐྱེ་བ་མེད་པ་དེ་སྐྱེ་བ་དེ་བཀག་གི་ཡོད་ན་ཤི་བ་དེ་ཡོང་གི་མ་རེད། ང་ཚོ་སྐྱེ་བ་ཡོད་པ་ཡིན་པ་སོང་ཙང་འཆི་བ་དེ་ཡོང་ཐག་ཆོད་ཡོང་གི་རེད། སྐྱེ་བ་མེད་སྐྱེ་བ་དེ་བཀག་ཐུབ་པ་དགོས་ཀྱི་རེད། སྐྱེ་བ་བཀག་སོང་ན་དེ་ནི་ཤི་ཡས་ཡོད་མ་རེད། མདོར་ན་འཆི་བ་དེ་ཡང་བདུད་རེད་འདུག་བ། དེ་ནས་ཐར་དགོས་ཀྱི་འདུག་བ། དེ་ནས་ལྷ་ཡི་བུའི་བདུད། སྐྱིད་པོ་དང་སེམས་ཕྱི་ལོགས་ལ་གཡེང་འགྲོ་ཡ་ལ་སོགས་པ་དེ་འདྲའི་རྣམ་པ་ཉོན་མོངས་དུག་གསུམ་དེ་འདྲའི་དེ་མ་ཡིན་ན་ཡང་། འོ་དེ་ཡང་བདུད་ཅིག་རེད། དེང་སང་བདུད་བཞི་དེ་ཀུ་ས་ལའི་ཚོགས་བསགས་ཡོང་དུས་གང་ལ་བདུད་བཞི་ཅིག་ཅར་དུ་མེད་པར་འགྲོ་གི་རེད། གཅོད། རྩ་མེད་དུ་བཏང་གི་རེད། གཅོད་ཟེར་དེ་རེད། ང་ཚོ་ནམ་རྒྱུན་གཅོད་བཏང་གི་འདུག་ཨ། འོ་གཅོད་བཏང་དུས་དགྲ་མ་རབ་ཏུ་འདྲེ་སྤྲོ་དེ་འདྲ་བྱེད་དུས་གང་ལ་གཅོད་ཟེར་དེ་ག་རེ་ཟེར་གི་རེད་ཟེར་ན། འདིའི་ནང་ལ་ཡོད་དེ་གི་ངར་འཛིན་ཞིག་འདུག་ཨ། ངར་འཛིན་འདི་རྩ་མེད་དུ་གཏོང་། ངར་འཛིན་གཅོད་ཟེར་གི་དོན་དག་དེ་རེད། ང་ལ་ཆགས་ཞེན་ཅིག་འདུག་ག་དེ་སྤངས་ད་ཁྱེད་རང་ཐར་པ་རེད། ཐར་པ་ཐོབ་ཚར་རེད། འོ་དེ་ག་ཚོད་ནུས་པ་ཆེན་པོ་རེད། གཅོད་གཅོད་ཟེར་དུས་གང་གཅོད་ཟེར་དུས་ད་ག་ཚོད་མི་རྩེད་མོ་རྩེ་ཡ་སོང་དེ་འདྲས། ད་དེ་རིང་སང་ལབ་དུས་གང་ལ་འོ་སློང་མཁན་ཚོ་གི་གཅོད་བཏང་གི་འདུག་ཟེར་གི་དེ་འདྲས་ལབ་མཁན་དེ་འདུག་བ། ཆོས་ཤེས་ཀྱི་མེད་པའི་རྟགས་རེད། གཅོད་བྱེད་ཀྱི་དུས་མི་དཔེ་མ་སྲིད་པའི་ནུས་པ་ཆེན་པོ་རེད། ཤུགས་ཆེན་པོ་རེད། འོ་དེ་ཡིན་ཙང་ལྔ་པ་བསྡུས་ཤིང་ཅིག་ཅར་དུ་གཅོད་པ་ཀུ་ས་ལའི་ཚོགས་གསོག་པ་ནི་དེ་ལ་འདིར། ཀུ་ས་ལའི་ཚོགས་གསོག་ཞེས་ལུས་སྦྱིན་ལུས་སྦྱིན་ཉུང་ངུ་ཞིག་འབྱུང་བ་སྟེ། སྤྱིར་སེམས་ཉིད་ངལ་གསོ་ནས་བླ་མའི་རྣལ་འབྱོར་དང་འབྲེལ་བར་འབྱུང་བས་བླ་མའི་རྣལ་འབྱོར་གྱི་ཆ་ལག་ཏུ་བྱས་ཀྱང་ཆོག་མོད་ཀྱི། ཚོགས་བསགས་པ་མཎྜལ་གྱི་ཡན་ལག་ཏུ་བྱས་ཀྱང་མི་འགལ་བས་ན། སྐབས་འདིར་འབྲེལ་ཏེ་གསུངས་པ་བཀའ་སྲོལ་ལ་ཡོད་པ་བཞིན་འདིར་ཡང་འཆད་དོ། ད་དེ་སྲིད་དང་། ཀུ་ས་ལའི་ཚོགས་ཟེར་དུས་གང་ལ། སོ་སོའི་གི་ལུས་སྦྱིན་ལུས་སྦྱིན་པ་བཏང་གི་ཡོད། ང་ཚོ་སྐབས་འགའ་ལ་གནས་སྐོར་ལ་འགྲོ་གི་འདུག་བ། གནས་སྐོར་འགྲོ་མ་གི་དུར་ཁྲོད་བསིལ་བ་ཚལ་དང་དེ་འདྲའི་ལས་དུར་ཁྲོད་ཡོད་ས་དེ་འདྲའི་ནང་ལ། དེ་ནི་དེ་སུ་དགུང་ལོ་བགྲེས་པ་དེ་འདྲ་ཡོད་ན་ལམ་སང་སྤུ་གུ་ཆུང་བ་ཞིག་གེ་གེ་ཤེས་མ་རུང་། དགུང་ལོ་བགྲེས་པ་ཉམས་མྱོང་ཡོད་མཁན་ཅིག་དུར་ཁྲོད་ཡོད་ས་ལ་ལས་ནི་ཁོ་རང་མར་ཉལ་ནས་དེ་འདྲའི་རྡོ་སྒང་ལ་མར་ཉལ་གི་མི་འདུག་བས། ལུས་སྦྱིན་པ་དང་དེ་ནི་དམིགས་པ་བྱེད་དགོས་རེད་དོན་དག་དེ་རེད། དམིགས་པ་བྱས་ད་ངས་ཀྱི་འདི་ཤ་འཁོན་བུ་ལོན་རུས་འཁོན་དེ་ནི་ཁྲག་འཁོན་དེ་འདྲའི་ག་ཚོད་ཡོད་ཀྱི་རེད། ངས་མ་ངས་དེ་འདྲའི་ག་ཚོད་སྡུག་ཅག་བྱས་ཡོད་ཀྱི་རེད། དེ་གའི་ཐམས་ཅད་དེ་ད་ལྟའི་ཁྱེད་རྣམ་པ་ཚོ་ད་ངའི་བུ་ལོན་ཡོད་པ་དེ་བུ་ལོན་བཞེས་རོགས་གནང་། ཁྱེད་རྣམ་པ་ཚོ་དཔེ་ད་སྦྱིན་པ་དང་ལུས་སྦྱིན་པ་དང་ད་རིང་ང་ལ་འདི་ལ་ཆགས་ཞེན་སྤུ་ཙམ་མེད། ཁྱེད་རང་ཚོ་ཡིན་ཟེར་སྦྱིན་པ་དང་ཡང་ན་མཆོད་པ་ཕུལ་གི་ཡོད་དེ། འོ་འདིས་བྱས་པའི་རྒྱུ་མཚན་ལ་ལྟོས་ནས་བསྡུས་ཤིང་ཅིག་ཅར་དུ་གཅོད་ཐུབ་ཡ་དེ་ནས་ཡོང་གི་འདུག་ཨ། སྐབས་སྐབས་ལ་ཟེར་ཡ་དེ་ཀུ་ས་ལའི་ཚོགས་ཟེར་ཡ་དེ་བླ་མའི་རྣལ་འབྱོར་དང་མཉམ་དུ་འབྲེལ་ནས་བཤད་ཀྱི་འདུག་དེ་ཡིན་དུས་ག་ལ་བླ་མའི་རྣལ་འབྱོར་གྱི་ཡན་ལག་ཟེར་ལབ་མཁན་ཡོད་རེད་གསུངས་འདུག་ད་རེས་འདིའི་སྐབས་སུ་ག་རེ་ཚོགས་བསགས་ཀུ་ས་ལའི་ཚོགས་བསགས་ཟེར་འདུག་ཨ། ཚོགས་བསགས་འདི་མཎྜལ་འབུལ་ཡ་དང་འབྲེལ་བ་ཡོད་པ་ཚོགས་བསགས་དང་འབྲེལ་བ་ཡོད་པ་སོང་ཙང་ཀུ་ས་ལའི་ཚོགས་བསགས་ཟེར་ཚོགས་བསགས་འདིའི་ཡན་ལག་ཟེར་ལབ་ནས་མ་འགྲིག་པ་ཡོད་མ་རེད་གསུང་དགོས། ད་དེ་དོན་དག་འདིར། དུས་ཚོད་དེ་བྲིས་སོང་། འོ་ཡ། བླ་མའི་རྣལ་འབྱོར། སྤྱིར་སེམས་ཉིད་ངལ་གསོ་ན་བླ་མའི་རྣལ་འབྱོར་དང་འབྲེལ་བར་འབྱུང་། སེམས་ཉིད་ངལ་གསོ། སེམས་ཉིད་ངལ་གསོ་བརྩམས་པ་པོ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་རེད། ངལ་གསོ་སྐོར་གསུམ་ཟེར་གྱི་འདུག་བ། དེའི་ནང་ནས་སེམས་ཉིད་ངལ་གསོ། ཀུན་མཁྱེན་གྱི་གསུང་ཡང་དག་པ་ཅིག་རེད། དེའི་ནང་ལོགས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་དེ་ཐེངས་གཅིག་སྔོན་ལ་ཕེབས་སོང་། དེ་དུས་སྒང་ལ་སེམས་ཉིད་ངལ་གསོ་དེ་བཀའ་ཁྲིད་གནང་བ་རེད། མ་གི་ལ། སྤོ་ལོ་ཡ་གི་སྒང་ལ་གཱཌ་གྲའུནཌ་ལ་གནང་སོང་བ། འོ་དེ་སེམས་ཉིད་ངལ་གསོ་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཀུ་ས་ལའི་ཚོགས་ཟེར་མཁན་དེ་བླ་མའི་རྣལ་འབྱོར་དང་འབྲེལ་བ་ཡོད་པ་སོང་ཙང་བླ་མའི་རྣལ་འབྱོར་གྱི་ཡན་ལག་རེད་གསུངས་ཤག་ཟེར། འོ་དེ་ཡང་དེ་འདྲས་ཡང་བྱེད་ཆོག་གི་རེད། བདེ་བར་འབྱུང་བའི་བླ་མའི་རྣལ་འབྱོར་གྱི་ཆ་ལག་ཏུ་བྱས་ཀྱང་ཆོག་མོད་ཀྱི། བླ་མའི་རྣལ་འབྱོར་གྱི་ཆ་ལག་རེད། ཡན་ལག་རེད། དེ་ལབ་ནའི་འགྲིག་གི་རེད། ཚོགས་བསགས་མཎྜལ་གྱི་ཡན་ལག་ཏུ་བྱས་ཀྱང་མི་འགལ། ཚོགས་བསགས་པ་མཎྜལ་གྱི་ཡན་ལག་ཡིན་ཟེར་ལབ་ནའི་མ་འགྲིག་པ་ཡོད་མ་རེད། དེང་སང་ད་རེས་དེ་ན་ཀུ་ས་ལའི་ཚོགས་བསགས་མཎྜལ་གྱི་ཡན་ལག་ཡིན་པ་འདྲ་པོ་ཞིག་གསུང་གི་འདུག་བ། དོན་དག་འགལ་བ་ཡོད་མ་རེད། ཁོ་གཉིས་ལ་ནོར་འཁྲུལ་ཡོད་མ་རེད། གཅིག་པ་གཅིག་རྐྱང་། སྐབས་འདིར་འབྲེལ་ཏེ་གསུངས་པའི་བཀའ་སྲོལ་ལ་ཡོད་པ་བཞིན་འདིར་ཡང་བྱེད་དོ། ད་རེས་འདིའི་སྐབས་སུ་ག་རེ་དང་འབྲེལ་བ་ཡོད་རེད། ཚོགས་བསགས་དང་འབྲེལ་བ་ཡོད་པ་འདིའི་ཡན་ལག་ཆ་ལག་ཟེར་ལབ་ན། འོ་འདི་གཞི་བཟུང་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་ཟེར། དེ་ལ་ཀུ་ས་ལི་ཞེས་པ་ནི། ད་ཀུ་ས་ལི་ཟེར་མཁན་དེ་ཌེ་ཕི་ནི་ཤན་དོན་དག་བཤད་ཀྱི་ཡོད་ད། སྤྲང་པོའི་དོན་ཡིན་པས་ཚེ་བློས་བཏང་གི་རྣལ་འབྱོར་རི་ཁྲོད་པ་ལྟ་བུ་ཚོགས་གསོག་པའི་ལོངས་སྤྱོད་གཞན་མི་རྙེད་པ་རྣམས་ཀྱི་དམིགས་པ་ལ་བརྟེན་ནས་རང་གི་ལུས་ཀྱི་མཆོད་སྦྱིན་བྱས་པ་ཡིན། ཀུ་ས་ལི་ཀུ་ས་ལི་ཚོགས། ཀུ་ས་ལི་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། ཀུ་ས་ལ་ཟེར་དུས་སྤྲང་པོ་ཟེར་གྱི་བསམ་པ་བྱེད། རྒྱུ་སྐྱོ་པོ་ཁྱོད་རང་གང་ཅི་ཡང་ཕུལ་ཡ་མེད་དེ་འདྲ་འདི་འདྲ་ཡིན་ན། འོ་དེ་ཀུ་ས་ལི་ཚོགས་བསགས་བྱས་ཡོད་རེད་གསུངས་པ་རེད། ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ་སོ་སོའི་ལུས་དེ་མཆོད་པ་ཕུལ་གྱི་ཡོད་རེད། ལུས་དེ་སྦྱིན་པ་བཏང་གི་ཡོད་རེད། ཁྱོད་རང་གཞན་དག་ཕུལ་ཡ་ག་གེ་ཡོད་མ་རེད་བ། འོ་དེ་འདྲས་ཀྱི་སྒོ་ནས་ནུས་པ་རླབས་ཆེན་པོ་དེ་འདྲས་སྒྲུབ་རྒྱུ་ཡོད་དེ་འདྲས་དེ་ལ་ཀུ་ས་ལི་ཚོགས། སྤྲང་པོའི་དོན་ཡིན་པས་ཚེ་བློས་བཏང་གི། འོ་སྤྲང་པོའི་དོན་གཅིག་ལ་ཀུ་ས་ལི་ཀུ་ས་ལི་ཟེར་ནས། སྤྲང་པོ་ནང་བཞིན་དེ་དོན་དག་དེ་འདྲ་ཞིག་ལ་གོ་གི་རེད། དཔེར་ན་ཚེ་བློས་བཏང་། འཇིག་རྟེན་གྱི་བྱ་བཞག་ཐམས་ཅད་སྤངས། དེ་ནི་ག་ས་ག་བ་ཅན་དུར་ཁྲོད་རི་ཁྲོད་དེ་བ་ཅན་ནི་བཟའ་ཡ་བཏུང་བའི་ལམ་སང་ནི་ད་ང་ཚོ་ལས་ཀ་ནི་བྱེད་ཀྱི་ཡོད་མ་རེད། ག་གེ་ཡོད་མ་རེད། བཟའ་ཡ་བཏུང་བའི་ཐབས་ཤེས་ནི་བཏང་གི་ཡོད་མ་རེད། ཚོང་ནི་རྒྱག་གི་ཡོད་མ་རེད། དེ་མེད་དུས་གང་བཟའ་ཡ་བཏུང་ཡ་རག་གི་མ་རེད་བ། ད་ཁོང་རྣམ་པ་ཚོ་རྦད་དེ་བློས་བཏང་རེད། ང་སྤྲང་པོ་བྱེད་ཀྱི་ཡོད། ང་ཆོས་ཡང་དག་པ་བྱེད་ཀྱི་ཤི་ན་ཁྱད་མེད་ཐུགས་ལ་དགོངས་ནས་རྦད་ཁོ་རང་ཚེ་བློས་བཏང་ནས། དེ་ནི་སྤྲང་པོའི་ཆ་བྱད་དུ་བཟུང་ནས། བརྟུལ་ཞུགས་ཀྱི་སྤྱོད་པ་འདྲ་བཟུང་ནས། འོ་དེ་འདྲའི་རྣལ་འབྱོར་རི་ཁྲོད་པ་ཟེར། བརྟུལ་ཞུགས་ཀྱི་སྤྱོད་པ་ཟེར། རྣལ་འབྱོར་པའི་རྣལ་འབྱོར་ཆོས་ཉིད་རྣལ་མའི་དོན་ལ་སྦྱོར་བས་ན་རྣལ་འབྱོར། སྟོང་ཉིད་ཀྱི་དོན་སྒོམ་མཁན་གྱི་གང་ཟག་དེ་ཚོ་ལ་དེ་ནི་རྣལ་འབྱོར་ཡོ་གི། བུ་མོ་ཡིན་ན་ཡོ་གི་ནི། བུ་ཡིན་ན་ཡོ་གི། ཡོ་གི་ཟེར་ནས་རྣལ་འབྱོར་པ། ཡོ་གི་ནི་ཟེར་ནས་རྣལ་འབྱོར་མ། རྣལ་འབྱོར་ཕོ་མོ་ལབ་ནས་འགྲིག་སྟེ། མདོར་ན་རྣལ་འབྱོར་པ་དེ་ཚོ་ཆོས་ཡང་དག་པ་ཚེ་བློས་བཏང་ནས་ཆོས་ཡང་དག་པ་སྒྲུབ་ཡས་ཆེད་དུ་དུར་ཁྲོད་རི་ཁྲོད་གངས་ཁྲོད་དེ་ཚོ་ལ་ཕེབས་ནས་ནི་ཆོས་སྒྲུབ་བསྡད་མཁན་དེ། དེ་ཚོ་ལ་བཟའ་ཡས་བཏུང་ཡས་དེ་ལམ་སང་འབེལ་པོ་ཡོད་མ་རེད་བ། དངུལ་འབེལ་པོ་ཡོད་མ་རེད། ག་གེ་ཡོད་མ་རེད་བ། མེད་དུས་སྒང་ལ་ཚོགས་གསོག་པའི་ལོངས་སྤྱོད་གཞན་མི་རྙེད་པ་རྣམས་ཀྱིས། ཚོགས་བསགས་དུས་སྒང་ལ་ད་རྒྱུན་བསོད་ནམས་ཀྱི་ཚོགས་སངས་རྒྱས་ལ་ཡ་མཆོད་པ་ཕུལ་བསམ་ན་ནི་མཆོད་པ་ཕུལ་ཡས་ཀྱི་ལོངས་སྤྱོད་ཡོད་མ་རེད། སློང་མཁན་དེ་འདྲ་མང་པོ་ལ་ནི་ཁོང་ཚོ་ལ་སྦྱིན་པ་བཏང་ཟེར་ལབ་ནས་དེ་སྦྱིན་པ་བཏང་ཡས་ཡོད་མ་རེད། ལོངས་སྤྱོད་སྤུ་ཙམ་ཡོད་མ་རེད། ཁོ་རང་ཀུ་ས་ལི་རེད། སྐྱོ་བོ་སྤྲང་པོའི་ཆ་བྱད་དུ་བཟུང་བ་རེད། འོ་དེ་ལོངས་སྤྱོད་གཞན་མི་རྙེད་པ་རྣམས་ཀྱིས་དམིགས་པ་ལ་བརྟེན་ནས་རང་གི་ལུས་ཀྱི་མཆོད་སྦྱིན་བྱས་པ། འོ་དམིགས་པ་རྩེ་གཅིག་ཏུ་བཟུང་ནས་སོ་སོའི་ལུས་དེ་ཡར་དཀོན་མཆོག་ལ་མཆོད། མར་ངན་སོང་ལ་སྦྱིན་པ། མར་ངན་སློང་རྣམས་ལ་སྦྱིན་པ་བཏང་བ་ལ་མཆོད་སྦྱིན་ཟེར་ཏེ། མཆོད་པ་ཡང་ཕུལ། སྦྱིན་པ་ཡང་བཏང་། མཆོད་སྦྱིན་དཔེ་མ་སྲིད་ནུས་པ་ཆེན་པོ་ཚིག་ཡག་པོ་རེད་འདུག་བ། འོ་དེ་འདྲའི་བཏང་མཁན་དེ་ལ་ཀུ་ས་ལའི་ཚོགས་བསགས་ཟེར་གི་རེད། དེ་ཡང་དངོས་པོ་གཞན་ཐམས་ཅད་ཀྱང་རང་གི་ལུས་འདི་གསོ་བའི་ཆེད་དུ་འབད་རྩོལ་དང་རྩོལ་སྒྲུབ་གསོག་འཇོག་དང་གཅེས་སྤྲས་སོགས་བྱས་པ་ཡིན་ལ། དེ་ཡང་དངོས་པོ་གཞན་ཐམས་ཅད་ཀྱང་རང་གི་ལུས་འདི་གསོ་བའི་ཆེད་དུ་འབད་རྩོལ་དང་གསོག་སྒྲུབ། གསོག་འཇོག་དང་གཅེས་སྤྲས་སོགས་བྱས་པ་ཡིན་ལ། ལོངས་སྤྱོད་གཞན་ཐམས་ཅད་ལས་ཀྱང་རང་གི་ལུས་འདི་ཉིད་གཅེས་འཛིན་ཆེ་བར་ངེས་པས་ན། ལུས་ལ་གཅེས་འཛིན་བསྐྱེད་དེ་མཆོད་སྦྱིན་བྱ་བ་ནི་དངོས་པོ་གཞན་གྱི་མཆོད་སྦྱིན་བྱ་བ་ལས་ལྷག་པར་ཡང་ཕན་ཡོན་ཆེ་བ་ཡིན་ཏེ། འོ་ད་དེ་རེད། དོན་དུ་ག་རེ་ཟེར་གྱི་འདུག་ལུས་འདི་སོ་སོའི་ལུས་འདི་མཆོད་སྦྱིན་བྱེད་ཡས་དེ། དངོས་པོ་གཞན་ཐམས་ཅད་ཀྱང་རང་གི་ལུས་འདི་གསོ་བའི་ཆེད་དུ། དཔེར་ན། ད་ནམ་རྒྱུན་ཡིན་ན་ང་རང་ཚོ་བསམ་བཏང་ན་ང་ཚོ་མཆོད་སྦྱིན་ལུས་ཀྱི་ལུས་མཆོད་སྦྱིན་བྱེད་ཀྱི་ཡོད་མ་རེད་བ། ང་ཚོ་དཀའ་ལས་བརྒྱབ་པའི་དེ་ཡང་ཁ་ལག་ཟ་ཡའི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་རེད། དུག་ལོག་ཅིག་རག་ཡའི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་རེད། བསྡད་ས་ཅིག་རག་ཡའི་ཆེད་དུ་དཀའ་ལས་རྒྱབ་ཀྱི་ཡོད་རེད། སོ་ད་བསྡད་ས་རག་ཡའི་ཆེད་དུ་དཀའ་ལས་བརྒྱབ་པ་དང་། པེ་ཤག་རག་ཡའི་ཆེད་དུ་དཀའ་ལས་བརྒྱབ་པ་དང་། ཟ་ཡས་བཏུང་ཡས་རག་ཡའི་ཆེད་དུ་དཀའ་ལས་བརྒྱབ་པ་དང་། ཟས་གོས་དེ་ཚོ་རག་ཡ་ལ་དཀའ་ལས་བརྒྱབ་པ་དེ་ག་རེ་ཆེད་དུ་བྱེད་ཀྱི་ཡོད་རེད། ལུས་འདི་ཡག་པོ་ཡོང་ཡའི་ཆེད་དུ་བྱེད་ཀྱི་ཡོད་རེད་བ་གསུངས་པ། ད་དོན་དག་དེ། སོ་སོའི་ལུས་འདི། དེ་ཡིན་ཙང་ཅ་ལག་གཞན་མིན་དང་སོ་སོའི་ལུས་གཉིས་བྱས་ན་ལུས་འདི་རྩ་ཆེ་བ་རེད་འདུག་ག་གསུངས། ཅ་ལག་གཞན་དག་ཚོ་ལུས་འདི་མཉམ་དུ་བསྡུར་ཡོང་དུས་གང་ལ། ཅ་ལག་གཞན་དག་ཚོ་ད་དཀྱུས་མ་རེད། གསེར་དངུལ་ཟངས་ཟེར་དེ་ཚོ་ད་ག་ཚོ་དཀྱུས་མ་རེད། དེ་ལས་ཀྱང་རྩ་ཆེ་བ་དེ་རང་གི་ལུས་འདི་རེད་ཟེར་གོ་དེ། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་ཡིན་ཟེར་ད་མང་པོ་བཤད་ཚར་བ་རེད། ལུས་འདི་རྩ་ཆེན་པོ་རེད་འདུག་བ། འོ་འདི་རྩ་ཆེ་ཤོས་དེ་སྦྱིན་པ་བཏང་ཟེར་དུས་གང་ལ་ད་མཆོད་པ་མཆོད་སྦྱིན་ནང་ནས་དེ་ལས་ཡག་ཡག་ག་བ་ཡོད་ད། གཞན་དག་གསེར་དངུལ་ཟངས་གསེར་དངུལ་པེ་ཤག་ལ་སོགས་པ་དེ་འདྲ་སྦྱིན་པ་བཏང་བ་དང་སོ་སོའི་ལུས་སྦྱིན་པ་བཏང་བ་བྱས་སོང་ན་གནམ་ས་ཐུག་འགྲོ་གི་རེད། ལུས་སྦྱིན་པ་བཏང་བ་དེ་ཕན་ཡོན་ཆེ་གི་རེད། ག་རེ་བྱས་ན་འདི་རྩ་ཆེ་ཤོས་དེ་རེད་བ། གཞན་དག་དེ་ཚོ་ཚང་མ་འདི་ཡག་པོ་བཟོ་ཡའི་ཐབས་ཤེས་ལ་བྱེད་ཀྱི་ཡོད་རེད་བ། དོན་དག་འདི་རེད་དོ་ལུས་འདི། འོ་སྡུག་བསྔལ་ཐམས་ཅད་འབྱུང་སའི་གཞི་ཡང་ལུས་འདི་རེད། བདེ་བ་ཐམས་ཅད་འབྱུང་སའི་གཞི་ཡང་ལུས་འདི་རེད། འདི་ནི་ཡང་ཡོང་དགོས་ཀྱི་རེད། འོ་འདི་ཡིན་དུས་ག་ན། དངོས་པོ་གཞན་ཐམས་ཅད་ཀྱང་རང་གི་ལུས་འདི་གསོ་བའི་ཆེད་དུ་འབད་མཛོད། དངོས་པོ་ཅ་ལག་ཡོངས་རྫོགས་གང་པོ་འདི་ཐམས་ཅད་དེ་ལུས་འདི་ཡག་པོ་ཡོང་ཡའི་ཐབས་ཤེས། ལུས་གཟུགས་པོ་གཙང་མ་བཟོ་ཡའི་ཆེད་དུ། ལུས་ཡག་པོ་ཡོང་ཡའི་ཆེད་དུ། གཟུགས་པོ་བདེ་པོ་ཡོང་ཡའི་ཆེད་དུ། འོ་དེ་འདྲ་ཡོང་ཡའི་ཆེད་དུ་ཅ་ལག་འདི་ཚོ་ད་ཐབས་ཤེས་བཏང་གི་ཡོད་རེད་བ་གསུངས་ཏེ། རྩོལ་སྒྲུབ་བྱེད་པ། རྩོལ་སྒྲུབ་ཟེར་དུས་གང་ལ་ཅ་ལག་ཚོ་ཐོབ་ཡས། པེ་ཤག་རག་ཡས། ཁ་ལག་རག་ཡས་ཀྱི་ང་ཚོ་རྩོལ་སྒྲུབ་བྱེད་ཀྱི་རེད་བ། འབད་བརྩོན་བྱེད་ཀྱི་འདུག་བ། འོ་ད་གསོག་སྒྲུབ་བྱེད་པ། ཅ་ལག་བསགས་ནས་བཞག་གི་འདུག་པེ་ཤག་བསགས་ནས་བཞག་གི་འདུག་དངུལ་གསེར་དངུལ་བསགས་ནས་བཞག་གི་འདུག་དེ་ཚོ་ཡང་ལུས་འདི་ཡག་པོ་ཡོང་ཡའི་ཆེད་དུ་བཟོ་གི་ཡོད་རེད་གསུངས། དོན་དག་འདི་རེད། གསོག་འཇོག་དང་གཅེས་སྤྲས་བྱེད་པ་ཡིན་ལ། འོ་དེ་ལུས་འདི་ལ་གཅེས་པོ་བྱེད། འདི་ལ་ཕར་རྩ་ཆེན་པོ་བརྩི། དེའི་ཆེད་དུ་ཁྱེད་རང་གིས་ནོར་ཟས་གོས་གནས་མལ་དེ་ཚོ་སྒྲུབ་ཀྱི་ཡོད་རེད་གསུངས་རེད། ལོངས་སྤྱོད་གཞན་ཐམས་ཅད་ལས་ཀྱང་རང་གི་ལུས་འདི་ཉིད་གཅེས་འཛིན་ཆེ་བར་ངེས། དེ་ཡིན་ཙང་ལོངས་སྤྱོད་གཞན་དག་ཐམས་ཅད་ལས་ཀྱང་གཅེས་པའི་ནང་ནས་གཅེས་པ། ཡག་ཤོས་དེ་ལུས་རེད། ལུས་རེད་འདུག་དེ་ཙང་ལུས་འདི་རྩ་ཆེན་པོ་རེད་བསམ་ན་འདི་ལ་འཛིན་པ་ཅིག་ཡོད་རེད། གཅེས་འཛིན་ཟེར་རེད། འཛིན་པ་ཟེར་ན་ཆགས་ཞེན་ཨེ་ཊེཆ་མེན་ཊི་ཅིག་ཡོད་རེད་དེ། འོ་གཅེས་འཛིན་ཆེ་བར་ངེས་པས་ན་ལུས་ལ་གཅེས་འཛིན་བསྐྱེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་ཀུ་ས་ལའི་ཚོགས་བསགས་ཟེར་གི་དེ། ལུས་འདི་རྩ་ཆེན་པོ་རེད་དེ། དེ་ལ་ཆགས་ཞེན་སྤུ་ཙམ་མེད་པ་བྱས་ནས་ཡར་དཀོན་མཆོག་ལ་མཆོད། མར་ངན་སློང་ལ་སྦྱིན་པ་བཏང་བྱེད་ཀྱི་ཡོད་རེད། ད་དེ་བསོད་ནམས་ཆེན་པོ་བསམ་གྱིས་མི་ཁྱབ་པའི་བསོད་ནམས་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད་གསུང་གི་རེད། ལུས་ལ་གཅེས་འཛིན་བསྐྱེད་དེ། ལུས་ལ་གཅེས་འཛིན་མེད་པ་བྱེད། གཅེས་པོ་ཡང་མ་བརྩི། རྩ་ཆེན་པོ་ཡང་མ་བརྩི། དེ་ལ་ཆགས་ཞེན་ཡང་མ་བྱེད། འོ་དེ་མཆོད་པ་དང་སྦྱིན་པ་བྱ་བ་ནི་དངོས་པོ་གཞན་གྱི་མཆོད་སྦྱིན་བྱ་བ་ལས་ལྷག་པར་ཡང་ཕན་ཡོན་ཆེ། དངོས་པོ་གཞན་དག་སྦྱིན་པ་ག་རེ་སྦྱིན་པ་ཆེན་པོ་བཏང་བ་ཡིན་ན་ཡང་ལུས་སྦྱིན་པ་བཏང་བ་ནང་བཞིན་དེ་ག་ཚོད་ཕན་ཡོན་ཆེན་པོ་ཡོད་མ་རེད། གཞན་དག་ཚོ། ལུས་སྦྱིན་པ་བཏང་ཡས་དེ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་ནེ་པཱལ་ལ་འདུག་བ། ན་མོ་བུདྡྷ་ཟེར་ས་དེ་ལ། སྟག་མོ་ལུས་སྦྱིན། འོ་སྟག་མོ་ལུས་སྦྱིན་དེ་སྟག་གི་ཨ་མ་དེ་གིས་ཁོ་རང་སྤུ་གུ་ལྔ་དེ་ཟ་འགྲོ་ཟ་འགྲོ་བྱེད་ཀྱི་རེད། མོ་རང་གྲོད་ཁོག་ལྟོགས་ནས། འོ་འདི་སྟག་ཕྲུག་ལྔ་དེ་བསྐྱབ་པའི་ཆེད་དུ། ཨ་མ་དེ་བསྐྱབ་པའི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་དེའི་སྐབས་ལ་བྱང་ཆུབ་སེམས་དཔའ་རྒྱལ་པོའི་སྲས་གཅིག་ལ་སྐྱེས་དེ་རེད། ཁོ་རང་གི་སྐུ་ལུས་སྦྱིན་པ་བཏང་སོང་བ་རེད། འོ་ལོ་མཆོད་སྦྱིན་ཟེར་འདིར་སྦྱིན་པ་དེར་ད་ལུས་སྦྱིན་པ་བཏང་གི་འདུག་བ་རེད། དེ་འདྲའི་སྦྱིན་པ་བཏང་བ་ལ་བརྟེན་ནས་ལམ་སང་སངས་རྒྱས་ས་ལ་ཡ་ད་འགྲོ་ཡ་གི་ད་ལམ་ཡང་དག་པ་དེ་ལ་འཛུལ་སོང་། དེ་འདྲའི་ཕན་པ་ཡོང་གི་འདུག་བ། སངས་རྒྱས་གོ་འཕང་ཐོབ་སོང་ང་། འོ་ཐམས་ཅད་འོ་དེ་ཆེ་བ་ཡིན་ཏེ། ཇི་སྐད་དུ། རྟ་དང་གླང་པོ་བརྒྱ་འགྱུར་ཡིན། རྟ་དང་གླང་པོ་བརྒྱ་འགྱུར་ཡིན། དཔེར་ན་བོད་གངས་ཅན་ལྗོངས་རེད། སྔས་མ་ཡིན་ན། དེས་ན་དེའི་སྔོན་དུ་དཔེར་ན་རྒྱ་གར་འཕགས་པའི་ཡུལ་ལ་སངས་རྒྱས་ཞལ་བཞུགས་པའི་སྐུ་དུས་ལ། དེ་དུས་སྒང་ལ་གནམ་གྲུ་མེད། ག་རི་ཡོད་མ་རེད། རི་ལི་ཡོད་མ་རེད། རྐང་ག་རི་ཡང་ཡོད་ཀྱི་མ་རེད། དེ་འདྲས་མེད་པའི་སྐབས་ལ་དེ་ནས་རྟ་དང་གླང་པོ་ཆེ་སྦྱིན་པ་བཏང་སོང་དུས་སྦྱིན་པ་ཆེན་པོ་རེད། བོད་གངས་ཅན་ལྗོངས་ལ་ཡང་རྟ་དང་གླང་པོ་ཆེ། རྟ་དང་གཡག་དང་དེ་འདྲའི་སེམས་ཅན་དེ་འདྲའི་སྦྱིན་པ། དེ་ནི་བླ་མ་དེ་ཚོ་བསྔོ་རྟེན་ལ་རྟ་གཅིག་ཕུལ་བ་རེད། གཡག་གཅིག་ཕུལ་བ་རེད་ཟེར་གི་དེ་འདྲ་ཡོད་རེད། རྟ་རེ་རེ་བླ་མ་གཅིག་ལ་བསྔོ་རྟེན་ལ་རྟ་ཕུལ་ཟེར་དུས་སྒང་ལ་དེ་རིང་སང་ག་རི་ཞིག་ཕུལ་བ་རེད། དེ་རིང་སང་བསྔོ་རྟེན་ལ་ག་རི་ཕུལ་གི་འདུག་ག་མི་འདུག་ག་དེ་ག་ཚོད་སྔས་མ་དེ་ག་ཚོད་ཡོད་རེད། དེ་འདྲས་ཕུལ་གི་ཡོད་རེད་ཟེར་རེད། སྦྱིན་པ་བཏང་སྟེ་མཆོད་པ་ཕུལ་བ་རེད། བསྔོ་རྟེན་གྱི་ཆེད་དུ། འོ་དེ་ཡིན་ཙང་དེའི་སྐབས་དེ་དེ་རྟ་དང་གླང་པོ་ལབ་མཁན་འདི་རེད། ད་དེ་རིང་སང་ག་རི་དང་དེ་ཚོ་ཕུལ་བ་གཅིག་པ་གནམ་གྲུ་ཕུལ་བ་ཟེར་གི་འདུག་མེད། འོ་དེ་ཚོ་ད་སྦྱིན་པ་ཆེན་པོ་ཡིན་པའི་སྐད་ཆ་རེད་ད། རྟ་དང་གླང་པོ་ཆེ་བརྒྱ་འགྱུར་ཡིན། རྟ་དང་གླང་པོ་ཆེ་སྦྱིན་པ་བཏང་བ་དེ་བརྒྱ་འགྱུར་ཡིན་པ་ཡིན་ན། བུ་དང་ཆུང་མ་སྟོང་འགྱུར་ཡིན། བུ་དང་ཆུང་མ་སྦྱིན་པ་བཏང་བ་དེ་ཚོ་སྟོང་འགྱུར་ཡིན། དཔེར་ན། ཧ་རིཤ་ཅནྡྲ་ཟེར་འདུག་བ། འཕྲོག་བྱེད་ཟླ་བ། ཧ་རིཤ་ཅནྡྲ་ཟེར་ན་འཕྲོག་བྱེད་ཟླ་བ། ཧ་རིཤ་ཅནྡྲ་ཁོ་རང་བྱང་ཆུབ་སེམས་དཔའ་རེད། ཧ་རིཤ་ཅནྡྲ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ཡིན་དུས་སྒང་ལ་ཁོང་གི་རྒྱལ་སྲིད་ལྟ་བུ་སྟོབས་ཆེན་པོ་ཡོད་དུས་སྒང་ལ་མི་སྦྱིན་པ་ག་ཚོད་སློང་ག་ཡོང་གི་ཡིན་ན་ངའི་རྩ་ལ་སྦྱིན་པ་སློང་ག་ཤོག་ངས་ཁྱེད་རང་ལ་གང་ལ་གང་དགོས་པ་སྦྱིན་པ་བཏང་གི་ཡིན། ཁོང་གིས་ག་ས་ག་བ་བཀའ་ཁྱབ་བཏང་བ་རེད། བཀའ་ཁྱབ་བཏང་དུས་སྒང་ལ་ད་མི་ཚང་མ་ཡོང་གི་རེད། ཁོང་གི་ལ་ག་རེ་དགོས་པ་དེ་ཁོང་གིས་སྦྱིན་པ་བཏང་གི་རེད། གསེར་དགོས་མཁན་ལ་གསེར། རྟ་དགོས་མཁན་ལ་རྟ། མ་ཧེ་དགོས་མཁན་ལ་མ་ཧེ། གླང་པོ་ཆེ་དགོས་མཁན་ལ་གླང་པོ་ཆེ། འོ་དེ་འདྲའི་སྦྱིན་པ་བཏང་ནས་ད་རྗེས་ལ་དེ་ནི་ལྷ་གཅིག་མ་སྤྲུལ་པ་དེ་འདྲ་ལ་དྲང་སྲོང་གཅིག་ལ་སྤྲུལ་ནས་མར་སླེབས་ལྷ་དེ་འདྲ། དངོས་གནས་རྒྱལ་པོ་ཧ་རི་ཤ་ཅནྡྲ་དེ་གིས་སྦྱིན་པ་བཏང་གི་འདུག་སྦྱིན་པ་དེ་ཡང་དག་ཡིན་ན་མིན་ན་བརྟག་དཔྱད་ལྟ་ཡ་བྱེད་དང་། མ་གི་ལས་དེ་ལམ་སང་ཁོ་རང་དེ་ནི་ཁོ་དྲང་སྲོང་དེར་འོ་ད་ཁྱེད་རང་སྦྱིན་པ་བཏང་གི་ཟེར་འདུག་ང་དེ་ཡོང་བ་ཡིན་ཟེར། འོ་ད་སློང་ཞིག་ཟེར། ངས་ག་རེ་དགོས་ཀྱི་ན་ང་སྦྱིན་པ་བཏང་གི་ཡིན་གསུངས། ང་ལ་ཁྱེད་རང་གི་རྒྱལ་སྲིད་དགོས་ཀྱི་ཡོད་གསུངས་ཤག་རྒྱལ་པོ་ཁོ་རང་དེ་ཀིང་ཌམ་ཁོ་རང་རྒྱལ་སྲིད་ཀྱི་ལུང་པ་ཁོ་རང་ང་ལ་དགོས་ཀྱི་ཡོད་གསུངས། འོ་ཁྱེར་ཞེས་ལུང་པ་ཁོ་རང་སྦྱིན་པ་བཏང་། ཕོ་བྲང་དང་བཅས་པ་སྦྱིན་པ་བཏང་། ད་ཕོ་བྲང་སྦྱིན་པ་བཏང་དུས་སྒང་ལ་ད། ད་ཕོ་བྲང་དེ་མི་བཀོད་དེ་སཱ་དྷུ་དེ་རེད་བ། ད་བླ་མ་དེ་རེད་བ། དེ་རྒྱལ་པོ་འཁོར་དང་བཅས་པ་དེ་མར་ལོག་འགྲོ་དགོས་རེད་བ། ད་ལོག་ནས་ལམ་སང་ཁོ་རང་དེ་ནི་རྒྱལ་པོའི་བཀའ་གནང་རེད། བཙུན་མོ་དང་ཁོ་རང་སྲས་གཅིག་དང་སྲས་མོ་གཅིག་ཡོད་རེད། ཁོང་ཚོ་ལ་སོ་སོའི་ད་ཁྱེད་རང་གི་དུག་ལོག་གོན་ཡ་སོ་སོའི་དུག་ལོག་དེ་ཁྱེར་ནས་ཤོག་གསུངས། ད་འགྲོ་ཟེར། འགྲོ་ལས་དུས་སྒང་ལ་སཱ་དྷུ་གིས་དུག་ལོག་ཁྱེར་ནས་ཤོག་ཟེར་ག་རེ་བྱེད་རེད། ཁྱེད་རང་གི་ཚང་མ་ནི་ང་ལ་སྦྱིན་པ་བཏང་བ་མ་རེད། དུག་ལོག་སྤུ་རྡོག་པོ་གཅིག་ཁྱེར་ཆོག་གི་མ་རེད་ཟེར་བ་རེད། ཚང་མ་ངའི་རེད་ཟེར་བ་ད། ད་ཚང་མ་ག་གེ་མེད་པ་བྱས་ནས་རྒྱལ་པོ་དང་བཙུན་མོ་དང་སྲས་སྲས་མོ་དེ་གྱད་དེ་ནི་སྤྲང་པོ་ནང་བཞིན་བྱས་ནས་རྒྱལ་སྲིད་མར་ཕུད་ཡོད་རེད། གལ་སྲིད་ཁྱེད་རང་ང་ལ་སྦྱིན་པ་བཏང་ཚར་བ་ད། འོ་དེ་འདྲའི་དཔེ་ནི་ཕྱིན་པ་རེད། ད་ལམ་ཁ་ལ་འགྲོ་དུས་སྒང་ད་དུང་ཁོང་ལ་འགྱོད་པ་ཡོད་མ་རེད། ད་ཧ་རི་ཅནྡྲ་ལ་ཁྱད་པར་སྤུ་ཙམ་མེད་པ་ཞིག་ཁོང་ཕྱིར་ལོག་ལ་ཕེབས་ཡོང་དུས་སྒང་ལ་ཡང་མི་གཅིག་གིས་ང་ལ་སྦྱིན་པ་ཅིག་བཏང་རོགས་གནང་ཟེར་ནས་ཡང་དེའི་ཐོག་ཏིག་ཙག་ཙག་གི་ཙིག་གི་དུག་ལོག་དེ་འདི་ཡོད་པ་དེ་ཚོའི་སྦྱིན་པ་བཏང་ཤག་ཡང་མི་གཅིག་སླེབས་ནས་ཡང་སྦྱིན་པ་བཏང་རོགས་གནང་ཟེར་དུས་སྒང་དེ་ནི་སྦྱིན་པ་བཏང་ཡ་ཡོད་མ་རེད། ཕར་ཚུར་ཕྱིན། དེ་མི་གཅིག་ཡང་ལྷ་དེ་ཚོ་ཡང་སླེབས་ནས་ཡང་སྦྱིན་པ་བཏང་། ང་ཁྱེད་རང་སྤུ་གུ་གཉིས་དེ་དགོས་ཀྱི་ཡོད་ཟེར། འོ་སྤུ་གུ་གཉིས་དེ་བུ་དེ་སྦྱིན་པ་བཏང་། བུ་མོ་དེ་སྦྱིན་པ་བཏང་སོང་། ད་སྙིང་རྗེ་བུ་མོ་ལ་མ་དགའ་བ་མ་རེད། བུ་ལ་མ་དགའ་བ་མ་རེད་བ། ཡིན་ནའི་སྦྱིན་པ་བཏང་བཏང་ཡ་ལ་ད་ག་ཚོད་ཡག་པོ་ཡོད་པ་སོང་ནས་བུ་བུ་མོ་གཉིས་སྦྱིན་པ་བཏང་། རྗེས་མ་ཡང་ལྷ་གཅིག་སྤྲུལ་པ་གཅིག་སླེབས་ནས་འོ་ཁྱེད་རང་སྐྱེ་དམན་དེ་བཙུན་མོ་དེ་ང་ལ་དགོས་ཀྱི་ཟེར། འོ་ལགས་སོ་སྐྱེ་དམན་བཙུན་མོ་དེ་བྱིན་པ། ཡང་བཙུན་མོ་སྦྱིན་པ་བཏང་ཟེར་སྡུག་ཅག་བསམ་བློ་བཏང་ཡ་དེ་རེད་གས་མ་རེད་ད། འོ་དེ་ཡང་སྦྱིན་པ་བཏང་སོང་། འོ་ད་དེ་ནས་སྦྱིན་པ་ད་ཆོས་ཡང་དག་པ་བྱེད་དགོས། ད་ང་ལ་སྦྱིན་པ་བཏང་ཡ་ཅིག་ག་མི་འདུག་ད་ག་རེ་འདུག་གསུངས། ད་ངའི་ལུས་འདི་འདུག་གསུངས། ཐུགས་ལ་དགོངས་པ་རེད། ཡང་དེ་ཧ་རི་ཅནྡྲ་གིས། ད་མི་གཅིག་ལ་སླེབས་ནས་ལམ་སང་ཁོ་རང་ད་ལུས་འདི་སྦྱིན་པ་བཏང་དགོས་འདུག་ག་འདྲ་བྱེད་དགོས་འདུག་ད་ངའི་ལུས་འདི་སུ་ཉོ་གི་ཡིན་ན། ངའི་ལུས་འདི་བཙོང་གི་སུ་ཉོ་གི་ཡིན་ན་དེ་ཕེབས་རོགས་གནང་ཟེར། ད་ཁོ་ལ་པེ་ཤག་དགོས་ཀྱི་ཡོད་རེད། ཡང་མཆོད་པ་ཕུལ་ཡ་ལ་སོགས་པ་དེ་ལས་མི་ལ་སྦྱིན་པ་བཏང་ཡ། ད་ཡོད་མ་རེད་སྦྱིན་པ་བཏང་ཡ། ད་ངའི་ལུས་འདི་བཙོང་གི་ཡིན་གསུངས། ད་རྗེས་མ་འདི་ན་ཚོང་པ་ཅིག་ཡོང་སྟེ་དེ་ལུས་འདི་ང་ཉོ་གི་ཡིན་ཟེར་ན། དངུལ་ཁུག་གང་གསེར་གྱི་དངུལ་ཁུག་གང་སྤྲད་བྱས། ཨོ་ཡ་ད་འདི་འདྲས་ད་ཁྱེད་རང་ང་ལ་སྤྲད། འོ་དེ་ཁོའི་གཡོག་པོ་ནང་བཞིན་ཟེར། རྒྱལ་པོ་ཁོའི་གཡོག་པོ་ཆགས་སོང་། ད་ཉོས་ཚར་བ་ད། ད་གཡོག་པོ་ག་བ་བྱས། དུར་ཁྲོད་ནང་ལོགས་ལ་མི་རོ་མེ་སྲེག་བཏང་མཁན་ལས་ཀ་འོ་འདི་ནང་ལ་རོ་མེ་སྲེག་བཏང་ས་ལ་བསྡད་པ་དེ། འོ་དེ་འདྲ་དང་རྗེས་མ་སྤུ་གུ་དེ་སྦྲུལ་གྱིས་སོ་བརྒྱབ། དེ་འདི་ཤི་སོང་། ཤི་དུས་སྒང་ལ་ཨ་མ་དེ་སྤུ་གུ་དེ་ཁྱེར་ཡོང་དུས་སྒང་ལ་དེ་དུར་ཁྲོད་ལ་སླེབས་སོང་། དུར་ཁྲོད་ལྟ་དུས་སྒང་ལ་ཁོ་ན་སྤུ་གུ་དེ་གི་ཨ་ཕ་དེ་ཕ་གི་བསྡད་དུས། དེ་བཙུན་མོ་དེ་གི་ཁྱོ་ག་དེ་ཕ་གི་བསྡད། ད་རྒྱལ་པོ་རང་ད་ཕ་གི་མེ་སྲེག་བཏང་ཟེར་དུས་སྒང་ལ་ངས་ང་མེ་སྲེག་བཏང་གི་མིན་གསུངས་པ་ཁོང་གིས། མེ་སྲེག་བཏང་ཡས་ལ་དེ་འདི་མེ་སྲེག་བཏང་བ་ལ་གླ་ག་ཚོད་རེད་ཟེར། དཔེར་ན་གསེར་ཊམ་ཀ་གཅིག་རེད། གསེར་ཊམ་ཀ་གཉིས་རེད་ཟེར་གླ་ཡོད། དེ་དཔེར་ན་སྒོར་མོ་500་སྤྲད་ཀྱི་ན་དེ་ཕ་གི་མེ་སྲེག་བཏང་ཆོག་གི་རེད་ཟེར། དེ་སྤུ་གུ་མེ་སྲེག་བཏང་ཡས་ལ་ཁྱེད་རང་སྒོར་མོ་500་ཡོད་པས་ཟེར། མེད་ཟེར་དུས་ང་སྐྲག་ཐུབ་མ་རེད་ཟེར། ང་མིའི་གཡོག་པོ་རེད་གསུངས། སྐྲག་གི་ཡོད་མ་རེད། ད་སོ་སོའི་སྤུ་གུ་ཡང་མེ་སྲེག་བཏང་གི་ཡོད་མ་རེད། འོ་དེ་འདྲའི་དཀའ་བ་སྤྱད་ནས་མཐའ་མ་དེ་དེ་ལྷ་ཡི་དངོས་གནས་རང་སྦྱིན་པ་བཏང་གི་རེད་འདུག་ནས་སྤུ་གུ་དེ་ཡང་ཡར་ལངས་སོང་རེད། བུ་མོ་དེ་ཡང་ཡར་ལངས། བཙུན་མོ་དེ་ཡང་ལངས། དེ་རྒྱལ་སྲིད་འཁོར་དང་བཅས་པ་ཐམས་ཅད་སླར་ཡང་ཁོང་ལ་ཕར་ཕུལ་སོང་བ་རེད། སྦྱིན་པ་ཡང་དག་པ་བཏང་དུས་སྒང་ལ་གྱོང་རག་ཡ་ཡོད་མ་རེད། ད་ལངས་སོང་མི་ལྟ་ཚོད་བཏང་གི་ལྷ་དེ་འདྲའི་གཟིགས་ལྟ་ཚོད་བཏང་གི་དེ་འདྲའི་མང་པོ་ཡོད་ཀྱི་རེད་བ། དེ་འདྲ་བྱས་ནས་མཐར་ཡང་བསྐྱར་རྒྱུ་ནོར་ལོངས་སྤྱོད་དེ་གི་དེ་ཆ་ཚང་ཚུར་རག་གི་འདུག་བ། དེ་ཡང་ལུས་སྦྱིན་པ་བཏང་ཟེར་དུས་སྒང་ལ་ཁོ་རང་གིས་ངའི་ལུས་ཉོ་མཁན་ག་པར་ཡོད་ཟེར་སྦྱིན་པ་བཏང་གི་མི་འདུག་བས། འོ་དེ་འདྲའི་སྦྱིན་པ་བཏང་ཡས་དེ་ཕན་ཡོན་ཆེན་པོ་ཡོད་རེད་ཟེར་ཡས་དེ་འོ་དེ་རེད་དེ། དེ་ཡིན་ཙང་རྟ་དང་གླང་པོ་བརྒྱ་འགྱུར་ཡིན། བུ་དང་ཆུང་མ་སྟོང་འགྱུར་ཡིན། བུ་དང་ཆུང་མ་དེ་ཚོ་སྦྱིན་པ་བཏང་ཡས་དེ་སྟོང་འགྱུར་རེད། སྦྱིན་པ་དཔེ་མ་སྲིད་རླབས་ཆེན་པོ་རེད། ལུས་ཀྱི་མཆོད་སྦྱིན་འབུམ་འགྱུར་ཡིན། སོ་སོའི་ལུས་དེ་མཆོད་པ་དང་སྦྱིན་པ་བཏང་གི་ཡིན་ན་ད་འབུམ་འགྱུར་རེད། ད་ག་ཙམ་ཅིག་རྩ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་ཐེངས་གཅིག་ག་རེ་གསུངས་འདུག་ཟེར། འོ་ད་དེ་སྦྱིན་པ་བཏང་དགོས་རེད། སོ་སོའི་ལུས་ལ་སེམས་ཅན་ལ་གནོད་འཚེ་བྱེད་རྒྱུ་ཡོད་མ་རེད་ཟེར་དུས། དེ་མ་ཆར་གྱི་སོ་རྒྱབ་དུས་ད་ཁྲག་དེ་འཇིབ་བཅུག་ར། ད་ཐེངས་གཅིག་ད་ང་སྦྱིན་པ་བཏང་རོགས། ཁྲག་གཅིག་འཇིབ་དུས་ག་ལ་ཡ་ཐེངས་གཅིག་འཇིབ། ད་ཁྲག་འཇིབ་པ་ཡིན་ནའི་ཁྱད་མི་འདུག་ཟེར། རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་གནང་གི་འདུག་ དེ་ཐེངས་གཉིས་པ་ཅིག་ལེན་ནས་ཡ་གཉིས་པ་དེ་སྤྲད་ཐུབ་པ་ཆ་ཞོག་ད་གསུམ་པ་དེ་ད་ང་སྤྲད་ཐུབ་མ་རེད། མ་ལེ་རི་ཡ་ན་གི་རེད་ཟེར། ང་ཚ་བ་ན་གི་རེད་ཟེར། དེ་ད་ག་ཤོབ་ཟེར་ནང་དེ་འདྲ་གསུངས་རེད། འོ་དེ་ནང་བཞིན་ད་སྦྱིན་པ་བཏང་ཐུབ་སོང་ན་སོ་སོའི་ལུས་སྦྱིན་པ་བཏང་སོང་ན་དེ་འདྲ་ཡོད་རེད། ད་དེ་ཚོ་ཡིན་ནའི་ཁྲག་སྦྱིན་པ་བཏང་ཟེར་དེ་ནས་ཡག་པོ་རེད་དོ། ང་ན་གི་རེད་དོ། དེ་འདྲ་བྱས་སོང་ན་ཡང་དེ་འགྲིག་གི་ཡོད་མ་བསམ་བཏང་བསམ་བཏང་། ཆོས་ཡང་དག་པ་ཞིག་གི་ལུས་སྦྱིན་ཡང་དག་པ་བཏང་གི་ཡིན་ན་ད། གང་ལྟར་ཡང་། སོ་སོའི་ལུས་སྦྱིན་པ་བཏང་བ་འབུམ་འགྱུར་རེད་དོ་ཞེས་དང་། མ་གཅིག་གི་ཞལ་ནས་ཀྱང་མ་གཅིག་ལབ་སྒྲོན། ཆོས་བཏང་མཁན་དེ་དང་པོ་དབུ་ཚུགས་མཁན་དེ་ཡིན་ན་མ་གཅིག་ལབ་སྒྲོན་མ་རེད་པས། རྗེ་བཙུན་སྒྲོལ་མ་ནང་བཞིན་མ་གཅིག་ལབ་སྒྲོན། མ་གཅིག་ལབ་སྒྲོན་གྱི་སྒྲུབ་གནས་དེ་ཕ་གི་འབྲུག་ལ་འདུག་སྟེ། སྤ་གྲོ་སྟག་ཚང་ནས་ཡར་ཁ་ཤས་ཤིག་འགྲོ་ནས་མ་གཅིག་ལབ་སྒྲོན་གྱི་བྲག་ཕུག་རེད་ཟེར་ནས་ཕར་འགྲོ་ཡས་དེ་དཀའ་ལས་ཁག་པོ་ཞེ་པོ་འདུག་དེ་ནི་ཕར་ཉེན་ཁ་ཚ་པོ་རེད། འོ་དེ་མ་གཅིག་ལབ་སྒྲོན་གྱི་ད་མཚམས་གནང་ས་དེ་རེད་ཟེར་དེ་འདྲ་བཤད་ཀྱི་འདུག་གང་ལྟར་ཡང་མ་གཅིག་ལབ་སྒྲོན་གྱིས་ག་རེ་གསུངས་ན། ཆགས་མེད་ལུས་སྦྱིན་བྱེད་པ་དེ་ཚོགས་གཉིས་ཡིན་པར་མ་ཤེས་ནས། ཆགས་མེད་ལུས་སྦྱིན་བྱེད་པ་དེ་ཚོགས་གཉིས་ཡིན་པར་མ་ཤེས་ནས། ཕུང་པོ་གཅེས་འཛིན་བྱེད་པ་དེ། མ་སྤྲུལ་པའི་སྐུ། ལ། མ་སྤྲུལ་པའི་སྐུ་རེད། སོ་རེ་སོ་རེ། མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས་ཞེས་གསུངས། མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས། ད་དོན་དག་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། མ་གཅིག་ལབ་སྒྲོན་གྱི་གཅོད་དེ་འདྲས་བཏང་ཡོང་དུས་སྒང་ལ་ག་རེ་གསུངས་རེད། ཆགས་མེད་ལུས་སྦྱིན་བྱེད་པ་དེ་ཚོགས་གཉིས་ཡིན་པར་མ་ཤེས་ནས། ལུས་ལ་ཆགས་ཞེན་སྤུ་ཙམ་མེད་པའི་སྒོ་ནས་ལུས་ཀྱི་སྦྱིན་པ་བཏང་བཞག་པ་དེ། ཚོགས་གཉིས་ཕུན་སུམ་ཚོགས་པ་བསགས་ཀྱི་ཡོད་རེད་གསུང་གི་རེད། རེད་དེ། དེ་ངས་ཤེས་མ་སོང་། ངས་ཧ་གོ་མ་སོང་། དགོངས་དག་མཐོལ་ལོ་བཤགས་ཟེར། མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས་ཟེར་དུས་སྒང་ངས་མཐོལ་ལོ་བཤགས་ཀྱི་ཡོད། ང་སྡིག་པ་བཤགས་ཀྱི་ཡོད་ཟེར། གང་ཡིན་ཟེར་ན། ལུས་སྦྱིན་པ་བཏང་བ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་ཡས་ཀྱི་ཐབས་ཤེས་ཡག་ཤོས་དེ་རེད་འདུག་དེ་ངས་ཧ་གོ་མ་སོང་། ང་རྨོངས་པ་རེད་ཤག་དེང་སང་མ་སྤྲུལ་པའི་སྐུ་ལ་ང་མཐོལ་ལོ་བཤགས་ཀྱི་ཡོད་གསུངས། ཕུང་པོ་གཅེས་འཛིན་བྱེད་པ་དེ་མ་སྤྲུལ་པའི་སྐུ་ལ་ལོ། ད་གང་ལྟར་དེ་ཡང་མ་ཤེས་པ་བྱས། ཚོགས་གཉིས་ཡིན་པ་དེ་ཡང་མ་ཤེས་པ་བྱས། སོ་སོའི་ཕུང་པོ་དེ་ལ་དཔེ་མ་སྲིད་པའི་རྩ་ཆེན་པོ་བྱས་ནས། དེ་ནི་ང་སེང་གེ་དེ་རྩ་ཆེན་པོ་ཚིག་མི་གཅིག་གིས་ཚིག་སྡུག་ཅག་ཅིག་ལབ་སོང་ནས་ལམ་སང་ཁོ་ན་ཚིག་པ་ཟ་འདོན་གི། འོ་དེ་མི་གཅིག་ཚིག་བརྡུངས་སོང་ནས་ལམ་སང་ཚིག་པ་ཟ་ནས་ག་རེ་བྱས་ནས་ཚིག་པ་ཟ་བ་རེད། འདི་རྩ་ཆེན་པོ་ཡིན་ཟེར་གི་ཡོད་ད། འོ་རྒྱུ་མཚན་དེ་ཡི་ཕྱིར་འདི་རྩ་ཆེན་པོ་བརྩིས། དེ་ལ་ཆགས་ཞེན་བྱེད་པ་དེ་དང་། ལུས་སྦྱིན་པ་བཏང་བ་དེ་ཚོགས་གཉིས་ཡང་དག་པ་བསགས་ཡས་ཡིན་པ་དེ་ངས་ཧ་གོ་མ་སོང་། དེ་ངས་ནོར་བ་རེད། དེང་སང་མ་སྤྲུལ་པའི་སྐུ་ལ་ངས་མཐོལ་ལོ་བཤགས་ཀྱི་ཡོད། འོ་ད་གང་ཚོ་རྗེ་བཙུན་སྒྲོལ་མ་ལ་མཐོལ་ལོ་བཤགས་ཀྱི་ཡོད། རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ངས་ད་མཐོལ་ལོ་བཤགས་ཀྱི་ཡོད་གསུང་བ་དེ་གཅིག་པ་རེད། མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས་ཞེས་གསུངས། དེ་ཡང་དང་པོ་རང་ཉིད་དམིགས་པ་ལ་གོམས་པོ་ཡོད་ན་རྣམ་ཤེས་ནམ་མཁར་སྤར་ཏེ། སྐད་ཅིག་གིས་ཁྲོས་མར་བསྐྱེད་ཀྱང་འདྲ། དེ་ལྟར་མིན་ན་རང་གི་སྙིང་དབུས་སུ་སེམས་རྣམ་པར་ཤེས་པའི་ངོ་བོ། མ་གཅིག་ཁྲོས་མ་ནག་མོ་ཐབས། མ་གཅིག་ཁྲོས་མ་ནག་མོ་གར་སྟབས་ལིང་ངེ་ཡོད་པ་དང་། ཕྱག་གཡས་གྲི་གུག་ནམ་མཁར་འཕྱར་ཞིང་། གཡོན་ཐོད་ཁྲག་ཐུགས་ཀར་འཛིན་པ། སྣ་ལྟག་གཡས་སུ་ཕག་ཞལ་ནག་པོས་དུང་སྒྲ་སྒྲོག་པ་ཕོ་མོའི་ཆ་བྱད་དུ་བྱས་ཏེ། དེ་ལྟ་བུ་ཞིག་བསྐྱེད་པ་ལ་ཕཊ་ཅེས་བརྗོད་པའི་ཚེ། རྩ་དབུ་མའི་ལམ་བརྒྱུད་དེ་སྤྱི་བོར་ཚངས་པའི་བུ་ག་ནས་རྒྱང་གིས་ཐོན་པའི་མོད་ལ། རང་གི་ལུས་དེ་ཉིད་རོ་རུ་གྱུར་ནས་ལིང་གིས་འགྱེལ། ད་དེ་ད་དམིགས་པ་བྱེད་སྟངས་ད་ངས་འདི་ནས་མ་བྱས་ན་འདི་ཡང་གནད་འགག་ཆེན་པོ་ཞིག་རེད་ཤག་དེ་རིང་ང་ཚོ་བསྡད་ཤག་དོན་དག་ག་རེ་ཟེར་གྱི་འདུག་ཁྱེད་རང་གིས་ལུས་སྦྱིན་པ་བཏང་དུས་སྒང་ལ་ཡང་ན་ནི་དང་པོ་སོ་སོའི་རྣམ་ཤེས་འདི་ཡར་སྤར། ནམ་མཁའ་ལ་ཡར་སྤར་ཟེར། འོ་དེ་སོ་སོའི་དམིགས་པ་སྒོམ་སྟངས་དེ་དེ་འདྲ་དེ་ནི་མ་སྒོམ། མ་གཅིག་ཁྲོས་མ་ནག་མོ་གི་སྐུ་ལ་ཁྲ་ལམ་མེ་སོ་སོ་ཤར་བ་བྱེད་ཟེར། དེ་འདྲའི་ད་དམིགས་པ་ཞིག་འདུག་དེ་ང་ཚོ་སང་ཉིན་ད་བྱས་འདུག་བ། ང་ཚོ་ཡག་པོ་ཕྱིན་ལབ་དེ་གལ་གནད་འགག་ཆེན་པོ་ཞིག་རེད་ཤག་འོ་དེ་འདྲའི་བྱས་ནས་ཕཊ་ཟེར་ལབ་དུས་སྒང་ལ་སོ་སོའི་རྣམ་ཤེས་དེ་བར་སྣང་ཐོག་ནས་འདི་ནས་ཡར་སྤྱི་བོ་ཚངས་བུག་ནས་ཡར་ཐོན། བར་སྣང་ཐོག་ལ་ཡར་ཕྱིན་ཏེ་དེ་ལུས་དེ་ཤི་སོང་། རྣམ་ཤེས་ཕྱི་ལོགས་ཕྱིན་སོང་ན་ལུས་དེ་ད་རོ་རེད་བ། རོ་ཆགས་ནས་མར་རིལ་སོང་བ་རེད་ཟེར། དེ་འདྲའི་ཡིན་པ་ཅིག་དམིགས་པ་བྱས་ནས་དེ་ནས་ལུས་སྦྱིན་པ་བཏང་བ་བྱས་གསུང་བས། ད་དེ་སྦྱིན་པ་བཏང་སྟངས་ཀྱི་དམིགས་པ་བྱེད་སྟངས་དེ་བསླབ་གནང་གི་ཡོད་རེད། དོན་དུ་འདི་ཀུ་ས་ལི་ཚོགས་བསགས་ཟེར་མཁན་དེ་དཔེ་མ་སྲིད་པའི་མདོར་བསྡུས་ལ་བྱིན་རླབས་ཆེ་བ། བྱིན་རླབས་མྱུར་བ། ཐར་པ་དང་ཐམས་ཅད་མཁྱེན་པའི་དེའི་ནང་ནས་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མྱུར་བ། འོ་དེ་འདྲས་ཀྱི་ཐབས་གསང་སྔགས་རྡོ་རྗེ་ཐེག་པའི་གི་ཐབས་ལམ་ཅིག་རེད་དེ། འོ་དེ་འདྲས་བསླབ་གནང་གི་འདུག་དེ་ཡང་བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་ནང་ནས་ཡག་ཤོས་ཅིག་ཡིན། ད་ཅིང་བསོད་ནམས་ཚོགས་བསགས་ཡས་ཀྱི་ཡན་ལག་ཅིག་ཡིན་གསུང་གི་འདུག་མདོར་ན། ད་ཅིང་སྒོ་ནས་ཆོས་ཉན་པའི་གི་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་ཀྱིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།